ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། ཕྱི་ལོ་2019་ལོའི་གི་ཟླ་མཇུག་ནས་བཟུང་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ཐོག་མར་ཁྱབ་གདལ་དུ་བྱུང་བའི་ཏོག་དབྱིབས་གཉན་རིམས་དེའི་རྐྱེན་པས་ད་ཆ་འཛམ་བུ་གླིང་སྤྱི་ཡོངས་ནང་དཀའ་ངལ་དུ་མ་འཕྲད་བཞིན་པ་མ་ཟད། གཉན་རིམས་དེ་སྔོན་འགོག་དང་ཁྱབ་གདལ་ཤུགས་ཆེ་བའི་མི་འགྲོ་བའི་སླད་དུ་རྒྱལ་ཁབ་སོ་སོ་ནས་ངེས་པར་དུ་ལག་བསྟར་གནང་དགོས་པའི་ལམ་སྟོན་ཁག་ཅིག་ཕེབས་ཡོད་པ་རེད། ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་གདན་ཞུས་ཀྱིས་གཉན་རིམས་ཀྱི་དུས་ཚོད་འདིར་ཡང་ནད་པ་རེད། ད་ག་ནང་བཞིན་སྨན་ཁང་སོ་སོ་ནས་གནད་དོན་ཅི་ཞིག་ཐད་ལ་ཡང་ཐུགས་སྣང་གནང་དགོས་པའི་སྐོར་ལ་གླེང་མོལ་ཞུ་གི་ཡིན། ཨེམ་ཆི་ལགས་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས། འཚམས་འདྲི་ལགས་བཀྲ་ཤིས་བདེ་ལེགས། ལགས་སེ། ཨེམ་ཆི་ལགས་ཐོག་མར་ད་ང་འདི་བཀའ་འདྲི་ཞུ་གི་ཡིན། ཉེ་ལམ་ད་ལྟ་རྣམ་པ་ཚོས་ཀྱི་དགའ་ལྡན་བྱང་རྩེ་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་ནས་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་ཀྱི་དུས་ཚོད་འདི་ལ་ཡང་ནད་པ་རེད། ད་ག་ནང་བཞིན་སྨན་ཁང་ནས་ནི་གནད་དོན་ག་འདྲ་ཞིག་ལ་ད་ཐུགས་སྣང་གནང་དགོས་པའི་ཐད་ལ་འདུག་ཅིག་ད་བརྙན་ཐུང་འདོན་སྤེལ་གནང་འདུག་ད་ལྟ་རྒྱ་གར་ནང་ལོགས་མཚོན་པ་ཡིན་ན། ཨ་ནི་ནད་དུག་དེ་ཕོག་མཁན་ད་ལྟ་བོད་པ་ད་ལྟ་ཐོན་མི་འདུག་སོང་ཙང་ད་ལྟ་ཡང་ནད་རྟགས་ཕྲ་ལ་ཕྲན་བུ་ཐོན་པའི་སྐབས་སུ་ང་ཚོ་ད་ལྟ་བོད་པ་མང་ཆེ་རོ་ཅིག་སོ་སོ་གཞིས་ཆགས་ནང་ལོགས་ལ་ད་ལྟ་ཀི་ལི་ནིག་ཞུ་རུ་བ་འཕྲོད་བསྟེན་སྨན་ཁང་ཆུང་བ་དེ་འདྲའི་ནང་ལ་ད་འདུག་བཅར་དུས་ཨ་ནི་སྨན་ཁང་ནས་ད་དུས་ཚོད་འདི་ལ་ཡ་ད་ལྟ་ཐུགས་སྣང་གནང་དགོས་པའི་ད་གནད་དོན་རོ་ཅིག་ག་འདྲ་ཆགས་གནང་གི་ཡོད་རེད་ལགས། མཚམས་གཅོད་ལགས་འདི་ཆགས་ཀྱི་འདུག་ད་ད་ལྟ་སྤྱིར་བཏང་ད་རྒྱ་གར་རྒྱལ་ཡོངས་ལ་ཆ་བཞག་ན་ནད་པ་ཚོ་དང་པོ་ཅིག་ན་ན་བསྟེན་གཏུག་གནང་ས་ཞིག་ཡོད་རེད་བ། ད་རྒྱ་གར་རྒྱལ་ཡོངས་འདྲ་བོ་ཅིག་ཆ་བཞག་ན་དང་པོ་ན་ནས་བསྟེན་གཏུག་གནང་ས་དང་པོ་དེ་སྨན་ཁང་ཆུང་བ་ཁག་ལ་ཆགས་ཡོད་རེད་ཞུ་ཡ་ཡིན། པ་རའི་ཝེ་ཊི་སྨན་ཁང་སྒེར་གྱི་སྨན་ཁང་ཁག་ལ་ཆགས་ཡོད་རེད་ཞུ་ཡ་ཡིན། དམིགས་བསལ་གྱི་ང་རང་ཚོ་གཞིས་ཆགས་ཁག་ལ་ནད་པ་ཚོ་ཅིག་བསྟེན་གཏུག་གནང་ས་དེ་ད་སྨན་ཁང་ཆུང་བ་ཁག་རེད་བ། ད་གཞིས་ཆགས་འཕྲོད་བསྟེན་སྨན་ཁང་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་ཨ་ནི་དགོན་སྡེ་ཁག་གི་སྒེར་གྱི་སྨན་ཁང་ཨ་ནི་ཅིག་ཡང་སྒེར་པ་སྨན་ཁང་གཞན་དག་ཡོད་རེད་བ། དེ་དང་ཨ་ནི་ཅིག་སྨན་རྩིས་ཁང་གི་སྨན་ཁང་ཡན་ལག་གི་སྨན་ཁང་དང་ཨ་ནི་ཡང་བོད་སྨན་གྱི་ཅིག་སྒེར་པ་སྨན་ཁང་དེ་ཚོ་ཅིག་ལ་90%་ལྷག་ཅིག་ནད་པ་ཚོ་སྨན་ཁང་ཆུང་བ་ཁག་ལ་དང་པོ་བསྟེན་གཏུག་བསྟེན་ག་ལ་ཕེབས་ཡོད་ཞུ་ཡ་ཡིན། འདི་ཡིན་སོང་ཙང་ད་ལྟ་ནད་ཡམས་ཀྱི་དུས་ཚོད་འདི་ལ་ད་ང་ཚོ་སྨན་ཁང་ཆུང་བ་ཚོ་ཅིག་གི་ཨེམ་ཆི་དང་ལས་བྱེད་དང་ཨ་ནི་ཅིག་ནད་པའི་བརྒྱུད་ནས་ནད་པ་གཅིག་དང་གཅིག་ལ་ན་ཚ་དེ་ཚོ་འགོས་མ་འགྲོ་ཡ་ཆེད་དུ་ད་ལྟ་ཏོག་དབྱིབས་ཀྱི་ན་ཚ་དང་ཡང་ན་ཚ་གཞན་དག་དེ་འདྲའི་ཡོད་ར་འགོས་ནད་ཀྱི་ན་ཚ་དེ་ཚོ་མ་འགོས་ཡ་ཆེད་དུ་ད་ཅིག་དམིགས་བསལ་གྱི་ཐུགས་སྣང་གནང་ཡ་དང་དམིགས་བསལ་གྱི་གཟབ་གཟབ་གནང་ཡ་དང་དམིགས་བསལ་གྱི་གྲ་སྒྲིག་ཨང་གསར་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མཚམས་གཅོད་ལགས། གཉན་རིམས་ཀྱི་དུས་ཚོད་འདི་ལ་ད་ནད་པ་ཚོ་སྨན་གཏུག་གནང་ག་ཡོང་དུས་ཡང་ཅིག་དེའི་ཁྲོད་ལ་ཡང་ད་ནད་པ་མང་པོ་ཞིག་ཡོད་དུས་ཡང་ཁག་ཅིག་ལ་ཡང་ད་རིམས་ནད་ཕོག་མཁན་ཡོང་སྲིད་པ་རེད། སོང་ཙང་ཡང་སྨན་ཁང་ནས་དཔེར་ན་ཆ་བཞག་ན་ད་ལྟ་ཨེམ་ཆི་ལགས་ཀྱིས་བརྙན་ཐུང་ནང་གསུངས་ཤག་ད་ལྟ་ཨེ་པོའིན་མེན་ཞུ་གི་འདུག་ཅིག་དུས་ཚོད་བསྒྲིགས་ནས་སྨན་ཁང་ནང་བསྐྱོད་ཡ་ད་འདི་གས་ཅིག་ཡང་གསུངས་གནང་གི་འདུག་འདིའི་ཐད་ལ་ཡང་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་གི་ཡིན། མཚམས་གཅོད་ལགས་འདི་འདྲ་ཆགས་འདུག་ད་ཅིག་རྒྱུན་ལྡན་ནི་ང་ཚོ་ནད་པ་ཚོ་སྨན་ཁང་ལ་ཨེམ་ཆི་བསྟེན་གཏུག་ཕེབས་དུས་ཅིག་བང་བསྒྲིགས་ནས་འཚང་ཁ་ཤིག་ཤིག་བྱས་ནས་ཕེབས་ཀྱི་ཡོད་རེད་བ། ད་ཨ་ནི་ཨེ་པོའིན་མེན་སྔོན་ནས་དུས་ཚོད་བཟོས་བྱས་བྱས་ཕེབས་ཀྱི་ལུགས་སྲོལ་དེ་ཡོད་མ་རེད། ད་རྒྱ་གར་ནང་ལོགས་ལ་དཔེ་ཉུང་ཉུང་རེད། ང་རང་བོད་པ་སྤྱི་ཚོགས་ནང་ལོགས་མེད་པ་འདྲ་བོ་ཞིག་རེད་ཤག་དེ་ཡིན་པ་སོང་ཙང་ད་ལྟ་གི་དུས་ཚོད་དམིགས་བསལ་གྱི་ད་ལྟ་གི་དུས་ཚོད་སྐབས་ལ་ཨ་ནི་ཅིག་ནད་པ་ཚོ་སྔོན་ནས་སྨན་ཁང་ལ་འབྲེལ་བ་བྱས་བྱས་ཁ་པར་བརྒྱུད་ནས་ཨེམ་ཆི་ལ་དུས་ཚོད་བཟོས་བྱས་བྱས་བསྟེན་གཏུག་གནང་ག་ཕེབས་ན་ཨེ་པོའིན་མེན་ཞུས་བྱས་ཕེབས་ན་རེད་བ། དགེ་མཚན་མང་པོ་འདུག་ཞུ་ཡ་ཡིན། དང་པོ་དེ་དེ་འདྲ་རེད་ཤག་སྨན་ཁང་གི་ངོས་ནས་ལས་བྱེད་ནད་པ་ལ་དཀའ་ངལ་ག་རེ་ཡོད་མེད་སྐད་ཆ་དྲིས། སྔོན་ནས་སྐད་ཆ་དྲིས་ཡ་བྱས། ཨ་ནི་དེ་ག་ལ་ཨ་ནི་སྨན་ཁང་ལ་ཕེབས་དུས་ནད་པ་ལ་ལམ་སྟོན་གནང་ཡ་ཡོད་རེད་བ། ཅིག་ཁ་རས་གོན་ནས་ཕེབས་ཡ་དང་ཨ་ནི་ཅིག་ནད་གཡོག་མང་པོ་ཁྲིད་ནས་མ་སླེབས་ཡ་དང་ཨ་ནི་ཅིག་དུས་ཐོག་ལ་ཕེབས་ཡ་དང་ཨ་ནི་ཅིག་སྔོན་ནས་ནད་པ་ཚོ་ལ་ནད་རྟགས་ག་རེ་ག་རེ་ཡོད་མེད་གལ་སྲིད་ཨ་ནི་ཏོག་དབྱིབས་ན་ཚ་གི་ནད་རྟགས་ཡོད་ན་ཨ་ནི་སྨན་ཁང་ག་བ་ལ་ཕེབས་དགོས་མེད་ལམ་སྟོན་བསྟན་ཡ་དང་དེ་འདྲའི་གི་ཐོག་ནས་ཁེ་ཕན་མང་པོ་ཅིག་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་ནད་པ་ཚོ་ལ་དུམ་བདེ་བོ་ཞེ་པོ་ཅིག་རེད་དྲན་གྱི་འདུག་ད་དེང་སང་ཕོན་མེད་པ་ཅིག་གི་ཁ་པར་ལག་ཐོགས་ཁ་པར་མེད་པ་ཕལ་ཆེར་ཡོད་མ་རེད་ང་ཚོ་གཞིས་ཆགས་ནང་ལོགས་ལ། དེ་ཡིན་པ་སོང་ཙང་ཁ་པར་གྱི་བརྒྱུད་ནས་བཏང་ན་ནད་པ་ཚོ་སྔ་པོ་ཕལ་ཆེར་བང་སྒྲིག་དགོས་མ་རེད། གཉིས་པ་ལ་འཚང་ཁ་སྐྱོན་དགོས་མ་རེད། གཅིག་འཚང་ཁ་སྐྱོན་ནས་རྩད་ཤོར་ཡ་དང་འཁྲུག་པ་ཤོར་ཡ་དེ་འདྲས་ཡོང་གི་མ་རེད། དེ་འདྲས་ཡིན་པ་སོང་ཙང་སོ་སོ་དུས་ཚོད་ག་ལ་ཕེབས་དུས་ག་ལ་ཡང་སྨན་ཁང་ལ་ཡུན་རིང་པོ་ཅིག་སྒུག་དགོས་མ་རེད། དེ་འདྲས་ཀྱི་ཐོག་ནས་ད་ལྟ་དུས་ཚོད་བཟོས་བྱས་ཨེ་པོན་མེན་བཟོས་བྱས་བྱས་ སྨན་ཁང་ལ་ཕེབས་ཡ་དེ་ད་ཅིག་གལ་ཆེན་པོ་ཞེ་པོ་རེད་ཤག། ལགས་སེ། ཨེམ་ཆི་ལགས། ད་ད་ལྟ་འདི་སྨན་ཁང་ངོས་ནས་ཅིག་ཐུགས་སྣང་གནང་དགོས་ད་གནད་དོན་ཆགས་ཀྱི་འདུག། སོང་ཙང་ཡང་ནད་པ་དེ་གས་ད་ལྟ་ཨེམ་ཆི་ལགས་གོང་ལ་ཞུས་དང་ཞུས་སོང་། ད་ཁ་པར་བརྒྱུད་ནས་འདུག་སྔོན་ནས་དུས་ཚོད་སྒྲིག་བྱས་སྨན་ཁང་སྐྱོད་དགོས་རེད། གཞན་ཡང་ནད་པ་ངོས་ནས་ཡང་འདི་ཅིག་དོ་སྣང་གནང་དགོས་ཡ་གི་གནད་དོན་ཡང་གཞན་པ་ཡང་ག་འདྲ་ཆགས་ཡོད་ན། རེད། ད་ནད་པ་ཚོ་ད་འདི་ཆགས་ཀྱི་འདུག། ད་དང་པོ་དེ་ཁ་པར་སྨན་ཁང་གི་ངོས་ནས་ད་ཅིག་ཁ་པར་བརྒྱུད་ནས་ཁ་པར་བཏང་བྱས་ནད་པ་ཚོ་ལ་ཨ་ནི་ཅིག་ཨེམ་ཆི་མཉམ་དུས་ཚོད་བཟོ་ཡ་གི་ཨེ་པོན་མེན་བཟོ་ཡ་གི་མཐུན་རྐྱེན་དེ་བསྐྲུན་དགོས་རེད་དྲན་གྱི་འདུག། ད་ལྟ་འདྲ་བོ་ཅིག་ཆ་བཞག་ན་མེད་པ་འདྲ་བོ་ཅིག་རེད་ཤག། ཨ་ནི་ནད་པ་ཚོ་ཨ་ནི་ཨེ་པོན་མེན་ལེན་བྱས་ཨེ་པོན་མེན་དེ་ལ་སྲུང་བརྩི་ཞུ་ཡ་དང་། ཨ་ནི་ནད་པ་ཚོ་སྨན་ཁང་ལ་ཕེབས་དུས་ཨ་ནི་ནང་ནས་ཁ་རས་གོན་ནས་ཕེབས་ཡ་དང་། ཨ་ནི་ཅིག་གི་སོ་སོ་ལ་དཀའ་ངལ་ག་རེ་ཡོད་མེད་ཁ་གསལ་པོ་གསུང་ཡ་དང་། ཨ་ནི་ཅིག་གི་སྨན་ཁང་ནང་ལོགས་ལ་ཕེབས་དུས་ཨ་ནི་ཁ་རས་གོན་ནས་ཕེབས་ཡ་དང་། ཨ་ནི་ལག་པ་འཁྲུད་ནས་ཕེབས་ཡ་དང་། ཨ་ནི་སྨན་ཁང་ནང་ལོགས་ལ་བཞུགས་དུས་རེད་བ། ཨ་ནི་ནད་པ་གཞན་དག་ནས་ཅིག་རྒྱང་ཐག་རིང་མི་ཊར་2་ཞིག་བཞུགས་ཡ་དང་། ཨ་ནི་ཁ་རས་གོན་པ་ཙམ་གྱིས་མ་སྣ་བུག་དང་ཁ་གཉིས་ཆ་བཀབ་ནས་སྨན་ཁང་ལ་དུས་ཚོད་གང་ཉུང་ཉུང་ཅིག་བཞུགས་གནང་ཡ་དང་། ཨ་ནི་ཅིག་གི་དུས་ཚོད་འདིའི་སྐབས་ལ་ད་ལྟ་སོ་སོ་ལ་དཀའ་ངལ་གང་ཡང་མེད་པ་བྱས་ནས་ཅིག་གཟུགས་པོ་བརྟག་དཔྱད་གནང་ཡ་དེ་ནས་ཡོད་རེད་བ། ཇེ་ནེ་རལ་ཅེག་ཨབ་བྱེད་ཡ་དང་། དེ་འདྲས་ད་ལྟ་ཕར་ཞིང་ག་ད་ཅིག་ཏོག་དབྱིབས་ཀྱི་ན་ཚ་དེ་དུས་ཚོད་འདི་ལ་གནང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། མཚམས་གཅོད་ལགས། ལགས་སེ། ཨེམ་ཆི་ལགས། ད་ད་ལྟ་ཏོག་དབྱིབས་གཉན་རིམས་འདི་ཡོད་མེད་དེ་བརྟག་དཔྱད་ཅིག་སྨན་ཁང་ཕལ་ཆེར་གྱིས་ད་ད་ལྟ་བརྟག་དཔྱད་གཙོ་བོ་ག་འདྲ་ཞིག་གནང་གི་ཡོད་རེད་ལགས། ད་ལྟ་གཞིས་ཆགས་ཁག་གི་སྨན་ཁང་དང་ཅིག་གི་སྒེར་གྱི་སྨན་ཁང་ཚོ་ལ་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་ཀྱི་ད་ཀོ་རོ་ན་བྷའི་ར་སི་ཀོ་བིད་19་གྱི་ཡོད་མེད་ཀྱི་བརྟག་དཔྱད་ཅིག་ཡོད་རེད་བ། ད་ལྟ་བརྟག་དཔྱད་དེ་ད་ལྟ་སྨན་ཁང་ཚོ་ལ་གནང་ཐུབ་ཀྱི་ཡོད་མ་རེད། རྒྱ་གར་གཞུང་གི་ཅིག་ཆོག་མཆན་དེ་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་བརྟག་དཔྱད་གནང་ཡ་དེ་ཆ་ཚང་རྒྱ་གར་གཞུང་གི་སྨན་ཁང་དང་ཨ་ནི་སྒེར་པ་སྨན་ཁང་རྒྱ་གར་གཞུང་གི་ཆོག་མཆན་སྤྲད་བཞག་རྒྱུ་ཡོད་རེད་བ། དེ་ཚོ་མ་གཏོགས་ད་ལྟ་གཞིས་ཆགས་ཁག་ལ་དམིགས་བསལ་གྱི་ད་ལྟ་བརྟག་དཔྱད་ཀྱི་འཕྲུལ་ཆས་དང་བརྟག་དཔྱད་བྱེད་ཡས་ཀྱི་མཐུན་རྐྱེན་ཚོ་ཡོད་མ་རེད། དྲི་བ་དྲིས་ལན་རང་བཀོད་བྱས་བྱས། ནད་རྟགས་ཡོད་མེད་སྐད་ཆ་དྲིས། ནད་རྟགས་ཡོད་ན་ཨ་ནི་ལམ་སྟོན་བྱས་བྱས་རྒྱ་གར་གཞུང་གི་སྨན་ཁང་ལ་བཏང་ཡ་དེ་ཆགས་བསྡད་འདུག་ཞུ་ཡ་ཡིན། ན་ཚ་འདི་ལ་བརྟག་དཔྱད་གནང་ཡ་ལ་རིམ་པ་གཉིས་ཡོད་རེད་ཞུ་ཡ་ཡིན། རིམ་པ་དང་པོ་དེ་ད་ཅིག་བརྟན་པ་འདྲ་བོ་ཅིག་ཡག་འདྲ་བོ་ཅིག་ནད་པའི་གི་མིད་པ་དང་སྣ་བུག་ནས་ཅིག་ད་སྲིན་བལ་དམིགས་བསལ་ཅིག་དེ་འདྲའི་ཕུར་ཐག་བཏང་བྱས་བྱས་སེམ་པལ་ལེན་དགོས་རེད་བ། སེམ་པལ་ལེན་བྱས་བྱས་ཨ་ནི་སེམ་པལ་འདི་ནང་ལོགས་ལ་ཨ་ནི་འབུ་ཡོད་མེད། ཨ་ནི་ཅིག་འབུ་ཡོད་ན་ནད་འབུ་འདི་གི་གྲངས་ཚད་ག་ཚོད་ཡོད་མེད་བརྟག་དཔྱད། ད་བརྟག་དཔྱད་ཚད་མཐོ་བ་ཞིག་རེད། PCR ཞུ་དགོས་རེད། འདི་ད་ལྟ་རྒྱ་གར་གཞུང་གི་སྨན་ཁང་དང་ཨ་ནི་སྨན་ཁང་ཆེ་ཁག་ཁག་ལ་མ་གཏོགས་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་ཉེ་ཆར་ད་ཅིག་ཁྲག་གི་བརྒྱུད་ནས་བརྟག་དཔྱད་གནང་ཡ་ཞུ་རོགས་མཚམས་གཅོད་ལགས། ཁྲག་གི་བརྒྱུད་ནས་བརྟག་དཔྱད་ཨ་ནི་ནད་འབུ་དེ་ཁྲག་གི་ནང་ལ་ཡོད་མེད་ཅིག་གི་ཡང་ཨེན་ཊི་བྷའོ་ཊིག་ཞུ་གི་རེད། ཨེན་ཊི་བྷའོ་ཊིག་ཡོད་མེད་བརྟག་དཔྱད་གནང་ཡ་ཞུ་རེད། འདིའི་བརྟག་དཔྱད་དེ་དུམ་བདེ་བོ་ཞིག་རེད། སྐར་མ་ནད་པ་ཅིག་ཁྲག་ཏོག་ཙམ་ལེན་ཅིག་སྐར་མ་15་ནང་ལོགས་ལ་གྲུབ་འབྲས་དེ་ཐོན་འགྲོ་ཡ་ཆགས་ཡོད་རེད། དེ་ད་ལྟ་རྒྱ་གར་གཞུང་གིས་སྒེར་གྱི་སྨན་ཁང་ཆུང་ཙག་ཁག་ལ་བེད་སྤྱོད་མ་བྱེད་ཡ་གི་དམ་དྲག་དེ་འདུག་ད་ཆེས་དམ་དྲག་གློད་སོང་ན་སྒེར་སྨན་ཁང་ཚོ་ཆོག་མཆན་རག་སོང་ན་སྒེར་སྨན་ཁང་ཚོ་ཅིག་དེ་ཚོ་བརྟག་དཔྱད་ཚོ་ཨ་ནི་གོ་སྒྲིག་ཞུ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། གོ་སྒྲིག་བྱེད་ཐུབ་རེད་ཞུ་ཡ་ཡིན། ད་རྒྱ་གར་གཞུང་གིས་ད་ལྟ་ཆོག་མཆན་གནང་གི་ཡོད་མ་རེད། ད་སྟངས་འཛིན་གྱི་འོག་ལ་ཡོད་རེད། ཕྱིས་སུ་གལ་སྲིད་ཁོང་ཚོ་གིས་ཆོག་མཆན་དེ་གནང་ན་ཨ་ནི་སྨན་ཁང་ཆུང་ཙག་ཆུང་བ་རིགས་ཚོ་དེའི་བརྟག་དཔྱད་ཚོ་འཕྲུལ་ཆས་ཚོ་ཉོས་ནས་བརྟག་དཔྱད་གནང་ན་དེ་ཅིག་གི་དགེ་མཚན་ཡོད་རེད་ཞུ་ཡ་ཡིན། མཚམས་གཅོད་ལགས། ད་བརྟག་དཔྱད་ཀྱི་ངོ་བོ་དེ་དེ་འདྲའི་འདྲ་བོ་ཆགས་བསྡད་འདུག་འདི་ལས་གལ་ཆེ་བ་དེ་ད་ལྟ་ནད་པ་ལ་ནད་རྟགས་ཡོད་མེད་བཀའ་འདྲི་ཞུ་ཡ་ཞུ་རོགས། ད་དེ་གལ་ཆེ་པོ་ཞིག་རེད་ཞུ་ཡ་ཡིན། ལགས་སོ། ཨེམ་ཆི་ལགས་ང་གཅིག་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་སྨན་པ་ཁག་ཅིག་གིས་འདུག་གསུངས་གནང་གི་འདུག་ད་ལྟ་ཅིག་ད་ནད་རྟགས་ཕྲ་ལ་ཕྲན་བུ་ཐོན་པ་ཡིན་ན་ཨ་ནི་སྨན་ཁང་ལ་མ་ཡོང་བྱས་ཡང་སྐབས་རེ་སྨན་ཁང་ལ་མི་མང་པོ་བཞུགས་ཡོང་བྱས་ཡང་དེ་འཚང་ཁ་ཐེབས་དེ་འདྲ་བྱས་ན་ཡང་ཏོག་དབྱིབས་གཉན་རིམས་ཡོད་མཁན་དེ་འདྲ་ཡང་ཡོད་པ་དེ་འདྲ་ཡང་ཅིག་འགོས་ལས་སླ་བ་ཡོང་ཡ་ད་འདི་གས་ཀྱི་ད་འདི་གམ་གྱི་ཉེན་ཚབས་ཆེ་བ་ཡོད་དུས་ཨ་ནི་སོང་ཙང་ད་ནད་རྟགས་ཕྲ་ལ་ཕྲན་བུ་ཐོན་པ་ཡིན་ན་ཁ་པར་བརྒྱུད་ནས་འདུག་ཅིག་ཨ་ནི་འབྲེལ་བ་གནང་དགོས་ཀྱི་རེད་གསུང་གི་འདུག་སོང་ཙང་རྣམ་པ་ཚོས་ཀྱང་དེ་འདྲ་གནང་གི་ཡོད་ན་གལ་སྲིད་ཡང་དེ་འདྲ་གནང་བ་ཡིན་ན་འདི་གི་དགེ་མཚན་འདྲ་བོ་ཅིག་ག་འདྲ་ཞུས་ན། བྱུང་ན་རེད་བ། གལ་ཆེ་ཤོས་དེ་ད་སོ་སོ་ལ་ནད་རྟགས་ཡོད་ན་ཁ་པར་བརྒྱུད་ནས་ཅིག་གི་སྨན་ཁང་ལ་ད་ཁ་པར་སྔོན་ཁ་པར་བཏང་བྱས་བྱས་ང་ལ་འདི་འདི་ན་ཚ་ཡོད་ལབ་ན་སྨན་ཁང་ཚོ་ཅིག་གི་ནད་པ་དེ་མ་སླེབས་སྔོན་ལ་གྲ་སྒྲིག་བྱས་ཡོད་རེད་བ། གྲ་སྒྲིག་ཨང་གསར་བྱས་ནས་ནད་པ་དེ་ལོགས་སུ་ལྟ་ཡ་དང་དེ་འདྲས་ཀྱི་དགེ་མཚན་མང་པོ་ཞིག་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ང་རང་ཚོ་སྨན་ཁང་འདྲ་བོ་ཆ་བཞག་ན་དེ་འདྲས་རེད། ད་ཟླ་བ་གཅིག་ད་ལྷག་ཙམ་འགྲོ་གི་རེད། ནད་པ་སྤྱི་ཡོངས་ཀྱི་ནད་པ་ཚང་མ་ལ་ཨེ་པོན་མེན་ཅིག་ལེན་ནས་ནི་སྨན་ཁང་ལ་ཕེབས་དགོས་ཡ་གི་ད་ཅིག་ང་ཚོ་དེ་ལུགས་སྲོལ་དེ་ཟླ་བ་གཅིག་ལྷག་ཙམ་ནས་ བཟོས་ཚར་རེད་ཞུ་ཡ། ཨ་ནི་གལ་སྲིད་ནད་རྟགས་ཡོད་ན་ཨ་ནི་ཅིག་ག་བ་ལ་ཕེབས་དགོས་མེད་ལམ་སྟོན་དེ་འདྲ་གནང་གི་ཡོད་རེད་ཞུ་ཡ་ཡིན། མཚམས་གཅོད་ལགས། ལགས་སེ། ཨ་ནི་ཨེམ་ཆི་ལགས་ད་ང་གཅིག་དེ་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོས་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ངས་གཅིག་དེ་དོ་སྣང་བྱུང་སོང་། འདི་ནི་ཨེམ་ཆི་ལགས་འདི་གསུང་གི་འདུག་ད་ང་རང་ཚོའི་གཞིས་ཆགས་ཁག་ཏུ་ཡོད་པའི་སྨན་ཞབས་པ་ཚོས་ཀྱི་དུས་རྒྱུན་དུ་ཕྱུ་པ་བཞེས་གནང་གི་ཡོད་རེད་བ། སོང་ཙང་ད་ལྟ་གཉན་རིམས་ཀྱི་དུས་ཚོད་འདི་ལ་ཡ་ཕྱུ་པ་མ་བཞེས་བྱས་ད་སྨན་ཁང་རང་གི་སྨན་ཞབས་པ་གི་སྒྲིག་ཆས་འདི་ཅིག་གྱོན་ཐུབ་ན་དགེ་མཚན་ཆེ་བ་ཡོད་རེད་གསུང་གི་འདུག་ཡང་འདི་རྒྱུ་མཚན་ག་བ་འདྲ་ཞིག་ཐུག་བསྡད་ཡོད་ན། ད་འདི་འདི་རེད། སྤྱིར་བཏང་ཕྱིའི་རྒྱལ་ཁབ་ག་བ་ཡིན་ན་སྨན་ཁང་ཆེ་ག་བ་ཡིན་ན་ཅིག་སྨན་ཁང་ཕེབས་དུས་ལ་སྨན་ཁང་གི་དམིགས་བསལ་གྱི་ད་ཅིག་ཡུ་ནི་ཕོམ་ཞུ་དགོས་རེད་བ། སྒྲིག་ཆས་ལོགས་ཀ་ཅིག་ཚང་མ་གི་གོན་དགོས་ཡ་ཆགས་ཀྱི་ཡོད་རེད། ད་ཅིག་ངེས་པར་དུ་གོན་དགོས་ཆགས་ཀྱི་ཡོད་རེད། ད་ང་རང་ཚོའི་ལུགས་སྲོལ་དེ་སྤྱི་ཚོགས་ནང་འདི་ལུགས་སྲོལ་དེ་ཞེ་དྲག་མེད་པ་འདྲ་བོ་ཆགས་ཤག་དེ་སྔོན་འགོག་ན་ཚ་སྔོན་འགོག་གི་ཐོག་ནས་གལ་ཆེ་པོ་རེད་ཞུ་ཡ་ཡིན། ད་ང་ཚོ་ཕྱག་ལས་ལ་ཕེབས་དུས་ཅིག་དུག་ལོག་སྒང་ལ་ཅིག་ཁྲག་ཕོག་ཡ་དང་ཅིག་སྨན་གྱི་སྨན་ཆུ་ཕོག་ཡ་དང་ཅིག་རྫས་དེ་འདྲས་ཕོག་ཡ་དང་ཨ་ནི་ཅིག་འདི་གི་བརྒྱུད་ནས་དུག་ལོག་གི་བརྒྱུད་ནས་ཡང་ཅིག་ཏོག་དབྱིབས་ཀྱི་ན་ཚ་སོ་སོ་ནང་མི་ཚོ་གཞན་དག་ལ་དེ་དུག་ལོག་ད་ག་རང་གོན་ནས་ཕར་ནང་ལ་ཕེབས་ན་རེད་བ། སྒེར་གྱི་དུག་ལོག་ད་ག་རང་ནང་ལ་ཕེབས་ན་ཡང་ཅིག་ནང་མི་གཞན་དག་ལ་འགོས་ཡ་གི་ཉེན་ཁ་ཏོག་ཙམ་ཡོད་པ་སོང་ཙང་སྤྱི་ཡོངས་ཀྱི་དེ་འདྲ་སི་ཀྲབ་ཞུ་དགོས་རེད། འདི་གོན་ན་རེད་བ། དམིགས་བསལ་གྱི་སྨན་ཞབས་པ་ཚོ་ལས་ཀ་བྱེད་བདེ་བ། ཨ་ནི་ཅིག་གི་བརྗེ་པོ་རྒྱག་ཡ་ན་ལམ་སང་བརྗེ་པོ་རྒྱག་ཐུབ་པ། ཨ་ནི་ཅིག་སྒྲིག་ཆས་ཅིག་ཆགས་འགྲོ་གི་རེད་འདི་ག་ལ། ཨ་ནི་ཁྲུས་ཨ་ནི་གཙང་མ་བཟོས་ན་གཙང་མ་བཟོ་བདེ་བོ། ཨ་ནི་ཡིན་གཅིག་མིན་གཅིག་ན་ད་ལྟ་ནང་ཁྱེར་འགྲོ་གི་མ་རེད་བ། ཨ་ནི་འདི་བརྗེ་པོ་རྒྱག་བྱས་བྱས་སྨན་ཁང་རང་ལ་བཞག་ཡ་དང་དེ་འདྲས་ཀྱི་དགེ་མཚན་མང་པོ་ཡོད་རེད་ཞུ་ཡ། ལགས་སེ། ཨེམ་ཆི་ལགས་ད་ང་གཅིག་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་འདི་དུ་ཁྱབ་གདལ་བྱུང་ནས་ད་ད་ལྟ་བཅོས་ཐབས་ཞུ་དགོས་རེད་བ། ད་ལྟ་སྨན་དང་ཁབ་ཀྱི་དེ་འདྲ་དམིགས་བསལ་ཁྱད་མེད་དུས། ད་ད་ལྟ་རྒྱལ་སྤྱིའི་ཚན་རིག་པ་ཚོས་ཀྱི་དེའི་ཐོག་ལ་འབད་བརྩོན་གནང་བཞིན་པ་ཞིག་རེད་ཤག་ཡིན་ནའི་ལས་ད་ལྟ་ནད་པ་མང་པོ་ཅིག་ད་དྲག་སྐྱེད་བྱུང་བའི་ད་ལྟ་གནས་སྟངས་ཆགས་རེད། སོང་ཙང་སྨན་ཁང་ནས་ད་ལྟ་ཡང་ནད་པ་འདི་གའི་ལ་ད་སྨན་བཅོས་ཞུ་དགོས་ར་བཅོས་ཐབས་འདི་ག་འདྲས་གནང་གི་ཡོད་རེད་ལགས། རེད། ད་བཅོས་ཐབས་མེད་པ་མ་རེད་ཞུ་ཡ་ཡིན། ད་བཅོས་ཐབས་100%ཡོད་རེད། ལགས་སེ། ཨ་ནི་དམིགས་བསལ་ནད་པ་འདི་ད་ནད་པ་མང་ཆེ་ཅིག་གི་ད་ཏོག་དབྱིབས་ན་ཚ་ན་ན་ཀོ་བིད་19ན་ན་80%ལྷག་ཅིག་རང་བཞིན་གྱིས་དྲག་འགྲོ་འདུག་ཨ། སོ་སོའི་གཟུགས་པོ་ནང་ལོགས་ལ་ཅིག་ན་ཚ་འདི་ལ་ལྡོག་ཕྱོགས་བྱེད་ཡ་གི་སྲུང་སྐྱོབ་བྱེད་ཡ་གི་ནུས་པ་ཡོད་རེད། འདིའི་ནུས་པ་འདི་གི་རང་བཞིན་གྱིས་དྲག་འགྲོ་ཡོད་རེད་ཞུ་ཡ། འདི་ཏོག་དབྱིབས་ནད་པ་ན་ཚ་གཅིག་པུ་མ་རེད། ན་ཚ་མང་ཆེ་ཅིག་ལ་ད་ནི་འགོས་ནད་ཀྱི་ན་ཚ་མང་ཆེ་ལ་རང་བཞིན་གྱིས་དྲག་འགྲོ་ཡ་ཅིག་ཡོད་རེད། ད་ཏོག་དབྱིབས་ན་ཚ་ཡིན་ན་80%ལྷག་ལ་རང་བཞིན་གྱིས་དྲག་འགྲོ་ཡ་འདུག་ན་ཚ་ནད་རྟགས་ཞེ་དྲག་མེད་ཡ་ནི། ད་གལ་སྲིད་ཛ་དྲག་བྱུང་ན་རེད་བ། ཨ་ནི་སྨན་ཁང་ལ་ཕེབས་དུས་ད་ང་རང་ཚོ་སྨན་བཅོས་བྱེད་ཡ་དེ་ད་ལྟ་ས་པོར་ཊིབ་ཊི་རིཊ་མེན་ཊི་ཞུ་དགོས་རེད། ས་པོར་ཊིབ་ཊི་རིཊ་མེན་ཊི་ཞུ་ན་ཨིན་སྐད་ནང་ས་པོར་ཊིབ་ཊི་རིཊ་མེན་ཊི། བོད་སྐད་ནང་ཞུ་ན་ད་ནད་པ་དེ་མགྱོགས་པོ་དྲག་ཡ་ཆེད་དུ་ད་རོགས་པ་བྱེད་ཡ་ཅིག་རེད་བ། ལགས་སེ། ཨ་ནི་ནད་པ་དེ་ལ་ཨ་ནི་ཅིག་གི་མགྱོགས་པོ་དྲག་ཡ་གི་ད་རོགས་པ་བྱེད་ཡ་འདྲ་བོ་ཅིག་ཆགས་ཤག་ད་དཔེར་ན་འདི་ལ་རིམ་པ་མང་པོ་ཆགས་འགྲོ། རིམ་པ་མང་པོ་ཡོད་རེད་ཞུ་ཡ་ཡིན། ད་དཔེ་མཚོན་ཞུ་ན་ད་ནད་པ་དེ་གི་དབུགས་བཏང་གི་མེད་ན་ཨ་ནི་འདི་ལ་ཨོག་སི་ཇན་སྤྲད་ན་ཡ་དང་། དབུགས་ལེན་བཏང་ཐུབ་ཀྱི་མེད་ན་ཨ་ནི་ཅིག་གི་འཕྲུལ་ཆས་བེད་སྤྱོད་བྱས་བྱས་ཝེན་ཊི་ལེ་ཊར་བེད་སྤྱོད་བྱས་བྱས་དབུགས་སྤྲད་ཡ་དང་། ཨ་ནི་ཅིག་ཁྲག་ཤེད་དེ་ཚོ་དཔེ་དམའ་བོ་ཆགས་ཡོད་ན་ཨ་ནི་ཅིག་སྨན་ཁབ་གནམ་ཁབ་རྒྱག་ཡ་དང་ཁབ་བསྐྱོན་ནས་སྨན་བཅོས་བྱེད་ཡ་དང་། ཨ་ནི་གཟུགས་པོ་ནང་ལ་གཉན་ཁ་ཡོད་ན་གཉན་འཇོམས་བཏང་ཡ་དང་། ཨ་ནི་ཁྲག་འདང་གི་མེད་ན་ཁྲག་བླུག་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཀོ་བིད་19གི་ཆེད་དུ་ད་ལྟ་ཁྲག་དམིགས་བསལ་གྱི་རིགས་ཡོད་རེད། དེ་པ་ལ་སི་མ་དེ་ཚོ་སྐྱོན་ཡ་དང་། ཨ་ནི་ཅིག་ཡང་ཀོ་བིད་19གི་མཁལ་མ་ལ་སྐྱོན་ཅིག་ཡོད་ན་མཁལ་མ་གཙང་མ་ཁྲག་གཙང་མ་བརྗེ་པོ་རྒྱག་ཡ་དང་། ཨ་ནི་སྨན་རིགས་ཁ་ཤས་ཅིག་ད་ཀོ་བིད་19ལ་ང་ཚོ་ཕན་ཐོགས་ཡ་གི་རེ་བ་ཡོད་རྒྱུ་ཅིག་ཡོད་རེད། སྨན་ཁ་ཤས་ཅིག་ད་ལྟ་དེ་བརྟག་དཔྱད་བྱེད་བཞིན་པ་རེད་ཞུ་ཡ་ཡིན། ལགས་སེ། དེའི་རིགས་ཁ་ཤས་ཅིག་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་སྨན་གཅིག་དེ་ད་ནུས་པ་ཡག་པོ་ཐོན་འདུག་ལབ་ནས་ཨ་རི་གི་ཞིབ་འཇུག་གནང་ནས་ད་རེམ་སི་ཌི་ཝིར་ལབ་སྨན་ཅིག་ཡོད་རེད། དེ་ཁོ་རང་ནད་པ་ལ་བཏང་ན་བརྒྱ་ཆ་ནད་པ་སྨན་བཏང་རྒྱུ་ཚོ་བརྒྱ་ཆ་31ཅིག་དྲག་སྐྱེད་མགྱོགས་པ་འགྲོ་གི་འདུག་ལབ་ཡ་དང་། དེ་རིགས་ཀྱི་ཐོག་ནས་སྨན་གྱི་སྨན་བཅོས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཡང་དེ་ནད་འབུ་འདི་ལ་ད་100%མེད་པ་བཟོ་ཡ་དང་། ཨ་ནི་གཅིག་གི་བཀག་ཐབས་བྱེད་ཡ་གི་སྨན་ཡོད་མ་རེད། ད་ཡིན་ནའི་སྤྱིར་བཏང་སྨན་བཅོས་ཡོད་རེད་ཞུ་ཡ་ཡིན། མཚམས་གཅོད་ལགས། ཨ་ནི་སྨན་བཅོས་ཀྱི་རིམ་པ་ཚོ་ད་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མདོར་རོབ་ཙམ་ཞུས་ན། ལགས་སེ། ཨེམ་ཆི་ལགས། ད་གཉན་རིམས་འདི་ལ་ཡ་ད་ལྟ་དམིགས་བསལ་གྱི་ད་སྨན་ཁབ་ཀྱི་བཟོ་སྐྲུན་འདི་བྱུང་མེད་དུས། ཨེམ་ཆི་ལགས་ངོས་ནས་ཡ་ད་ལྟ་འདིའི་ཐད་ལ་ཡ་གནས་ཚུལ་གསར་ཤོས་འདྲ་བོ་ཅིག་ཡང་ག་རེ་གཟིགས་སོང་། དམིགས་བསལ་གྱི་ད་མི་ཚང་མ་གི་ཐུགས་སྣང་གནང་ཡ་དེ་སྔོན་འགོག་གི་ཁབ་དེ་ལ་ཐུགས་སྣང་ཞེ་པོ་གནང་གི་ཡོད་རེད་བ། དེ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་གི་དུས་ཚོད་དེ་ལ། ཨ་ནི་དེ་ཡིན་པ་སོང་ཙང་སྔོན་འགོག་གི་ཁབ་དེ་ལ་ད་ཅིག་གི་གནས་ཚུལ་ག་རེ་འདུག་ལབ་ན། ད་བཟོ་གྲྭ་100ཞིག་གི་སྔོན་འགོག་གི་ཁབ་འཛུགས་སྐྲུན་བྱེད་ཡ་གི་ད་ལྟ་ཐབས་ཤེས་གནང་བཞིན་པ་རེད་ཤག་ལགས་སེ། དེ་ནང་ནས་ད་ཅིག་རེ་བ་ཆེ་ཤོས་ད་ཅིག་གི་ སྨན་གྱི་བཟོ་གྲྭ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར། ད་ལྟ་གཅིག་མེ་ས་ཆུ་སེ་ཊི་ལ་མོ་ཌར་ན་ལབ་ནས་སྨན་གྱི་བཟོ་གྲྭ་ཞིག་འདུག་ཁོང་ཚོས་ཀྱི་ཁབ་སྨན་ཅིག་སྔོན་འགོག་ཁབ་ཅིག་ད་ཅིག་འཛུགས་སྐྲུན་བྱེད་ཡ་གི་ད་རིམ་པ་གཉིས་པ་དེ་ལ་སླེབས་བཞག་ཞུ་ཡ་ཡིན། ད་རིམ་པ་གཉིས་པ་དེ་འགོ་བཙུགས་ཡ་རེད་ཤག་སྔོན་འགོག་གི་ཁབ་བཟོ་ཡ་ལ་ཉུང་མཐའ་ལ་རིམ་པ་གསུམ་འགྲོ་དགོས་རེད་ཞུ་ཡ་ཡིན། མི་ལ་བརྟག་དཔྱད་གནང་ཡ་དེ། First clinical trial, second clinical trial, third clinical trial ལབ་ནས་ད། First clinical trial དེ་དང་པོ་དེ་ང་ཚོ་མི་100་ལས་ཉུང་བ་ལ་བརྟག་དཔྱད་གནང་དགོས་རེད། དེའི་གྲུབ་འབྲས་ཡག་པོ་ཡོད་ན། མི་100་ལས་མང་བ་ལ་ཁབ་དེ་བསྐྱོན་ནས་བརྟག་དཔྱད་གནང་དགོས། དེ་ལས་ཡག་པའི་གྲུབ་འབྲས་ཡག་དང་ནུས་པ་ཐོན་དགོས་ན་མི་1000་ལ། དང་དེ་ཡག་པོ་ཡོད་ན་མི་མང་ལ་དེ་འདྲས་བྱེད་དགོས་རེད། ད་ལྟ་གི་ཁབ་དང་ཨ་རི་ནས་ཁབ་མོ་ཌར་ན་གི་ཀམ་པ་ནི་གི་དེ་བཟོ་གྲྭ་གི་སྔོན་འགོག་གི་ཁབ་དེ་ད་མི་600་ལ་འདི་འདྲ་ཞིག་གི་བརྟག་དཔྱད་གནང་ཡ་གི་སྐྱོན་ཡ་གི་ད་ལྟ་འགོ་བཙུགས་ཡ་རེད་འདུག་ཞུ་ཡ་ཡིན། འདི་ལ་ཆོག་མཆན་རག་ཚར་ཤག་ད་འདི་རེ་བ་ཆེ་ཤོས་ཁབ་དེ་སྔོན་འགོག་གི་ཁབ་དེ་འདི་ཆགས་བསྡད་འདུག་གཉིས་པ་དེ་ད་ལྟ་ཨོག་སི་ཕོར་ཡུ་ནི་ཝར་སི་ཊི་གི་ཨིང་ལན་ལ་ཡོད་པའི་ཁོང་ཚོ་གི་ད་ལྟ་ནི་སེམས་ཅན་ལ་བརྟག་དཔྱད་གནང་ཚར་ཅག་མི་ལ་མི་ཅིག་གི་དང་བླངས་ཀྱི་མི་མང་པོ་ཅིག་ལ་སྐྱོན་ཚར་བྱས། ད་ལྟ་རིམ་པ་དང་པོ་དེ་ཚར་ནས་ད་རིམ་པ་གཉིས་པ་ལ་འགྲོ་ཡ་གི་དེ་འཆར་གཞི་སྒྲིག་གི་འདུག་ཞུ་ཡ་ཡིན། ད་དེ་ཁབ་གཉིས་དེ་ད་ཅིག་གི་ང་ཚོའི་གསར་འགྱུར་ནང་ནས་ད་ཅིག་གི་གལ་ཆེ་ཤོས་འདྲ་བོ་ཅིག་འདི་གཉིས་རེད་ཞུ་ཡ་ཡིན། ནའོ་ན། ལགས་སེ་ཨེམ་ཆི་ལགས། ད་ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྒྱ་གར་ནང་མཚོན་པ་ཡིན་ད་ལྟ་ཐེམ་སྤང་གི་བཀའ་རྒྱ་དེ་ཐེངས་མ་གསུམ་འདུག་ཅིག་ད་ཟིན་འགྲོ་གི་ཡོད་རེད། སོང་ཙང་ཨ་ནི་ཕྱི་རྒྱལ་ད་ད་ལྟ་མང་པོ་ཅིག་གིས་གསུང་ཡ་ལ་ད་ལྟ་གཉན་རིམས་དེ་ད་ལྟ་གཅིག་པུ་མ་རེད། ལོ་རྗེས་མ་ལ་ཡང་ད་འདུག་ཡོང་སྲིད་ཀྱི་རེད་གསུང་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་ཚང་མས་ཀྱི་ད་ལྟ་ད་ལམ་སྟོན་ཁག་ཅིག་ཡོད་རེད། སྤྱི་ཚོགས་རྒྱང་བཀྱེད་སྟོན་དགོས་ཡ་ད་ད་ག་ནང་བཞིན་ཁ་རས་གྱོན་དགོས་ཡ་ད་འདི་གས་ཅིག་ད་ལམ་སྟོན་མང་པོ་ཞིག་འདི་གས་ང་ཚོ་དུས་ཡུན་ག་ཚོད་རིང་ག་ལ་ཅིག་ལག་བསྟར་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ལགས། ད་དང་པོ་དེ་འདི་ཆགས་ཀྱི་འདུག་ད་ང་ཚོ་གཉིས་སྔོན་ལ་དེ་ཞུ་ཚར་བ་རེད་དེ། ནད་པ་ཚོ་སྨན་ཁང་ལ་མ་ཕེབས་སྔོན་ལ་ནི་དུས་ཚོད་བཟོས་ཅིག་བསྟེན་གཏུགས་གནང་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་སྨན་ཁང་ནང་ལོགས་ལ་ཕེབས་དུས་སྨན་ཁང་ཚོ་སྒོ་མང་པོ་མེད་པ་ཞིག་སྒོ་གཅིག་རང་ཅིག་བེད་སྤྱོད་བྱེད་ཡ་དེ་གལ་ཆེ་པོ་ཆགས་ཀྱི་འདུག་ནད་པ་ཚོ་འཛུལ་ས་དང་ནད་པ་ཚོ་མར་ཕྱི་ལོགས་ཕེབས་ས་སྒོ་གཅིག་བེད་སྤྱོད་གནང་ཡ་དེ་དཔེ་གལ་ཆེ་པོ་རེད་ཤག་ཨ་ནི་གསུམ་པ་དེ་སྒོ་གི་འགྲམ་ལ་ད་དེ་གལ་ཆེ་ཤོས་དེ་རེད་ཤག་སྒོ་གི་འགྲམ་ལ་ང་ཚོ་ཨིན་ཇི་སྐད་ཨིན་སྐད་ཞུ་ན་སི་ཀི་རི་ནིང་སེན་ཊར་ཞུ་དགོས་རེད། ཊི་རི་ཡེ་ཇི་སེན་ཊར་ཞུ་དགོས་རེད། དེ་འགྲམ་ལ་དམིགས་བསལ་གྱི་ད་སྟངས་འཛིན་གནང་ཡས་ཀྱི་སྡེ་ཚན་ཅིག་དགོས་ཡོད་རེད། དེ་ནང་དེ་སྒོ་གི་འགྲམ་ལ་ད་ཁོང་ཚོས་ཀྱི་ལས་བྱེད་ཚོས་སྟངས་འཛིན་གནང་ཡས་ཀྱི་ལས་བྱེད་ཚོས་ཀྱི་ད་ཅིག་གི་ལས་འགན་དེ་ནད་པ་ཚོ་ཨེ་པོན་མེན་གཞིར་བཟུང་ཐོ་གཞིར་བཟུང་བཏང་ཡ་དང་། ནད་པ་ཚོ་ལ་ནད་རྟགས་ཡོད་མེད་བཀའ་འདྲི་ཞུ་ཡ་དང་། ནད་རྟགས་ཡོད་ན་རེད་བ། ད་ལྟ་གློ་སྐྱོན་པ་དང་ཚ་བ་འཕར་བ་དང་ཨ་ནི་ཅིག་གི་མིད་པ་ཚ་བ་དང་དབུགས་ཚ་བ་ནད་རྟགས་ཡོད་ན་ཟུར་བཀག་གནང་ནས་ཨ་ནི་ཨེམ་ཆི་གིས་ཟུར་བཀག་བྱས་ནས་ལྟ་གནང་ཡ་དང་། ཨ་ནི་ཁོང་ཚོའི་ལས་འགན་ཚོ་ནད་པ་ཚོ་ཕྱག་ཡག་པོ་བསིལ་བཅུག་ཡ་དང་སྨན་བཅོས་ཀྱི་ཨ་ནི་ནད་པ་ཚོ་ལ་ཁ་རས་བསྐོན་ཡ་དང་། ཨ་ནི་ནད་པ་ཚོ་རྒྱང་ཐག་རིང་རིང་བཞུགས་དགོས་ཡ་དང་། དེ་འདྲའི་གི་བརྒྱུད་ནས་ཁོང་ཚོ་གི་སྟངས་འཛིན་བྱེད་ཡ་གི་སྒོ་འགྲམ་ལ་སྡེ་ཚན་ཅིག་ངེས་པར་དུ་དགོས་རེད་ཞུ་ཡ་ཡིན། ཨ་ནི་སྨན་སྤྲོད་ཁང་དང་ཨ་ནི་ཅིག་གི་ད་ལྟ་བིལ་བཟོ་ས་ཅིག་ཡོད་ར། དངུལ་ཅིག་བིལ་བཟོ་ས་ད་ལྟ་བིལ་བཟོ་ས་གི་སྡེ་ཚན་ཚོ་ལ་དམིགས་བསལ་གྱི་ནད་པ་དང་ཨ་ནི་ཅིག་ལས་བྱེད་བར་མཚམས་དམིགས་བསལ་གྱི་ཤེལ་སྒོ་བར་མཚམས་དགོས་ཡ་དང་དེ་ཚོ་གལ་ཆེ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ལས་ད་དུང་གལ་ཆེ་ཡ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ཟུར་བཀག་གནང་ནས་ད་ལྟ་ང་ཚོ་དེ་ཆ་བཞག་ན། ཚ་བ་དང་ཨ་ནི་ཆམ་པ་གི་སྡེ་ཚན། ཕྱི་ལོགས་ལ་ཨ་ནི་ཆམ་པ་དང་ཚ་བ་ཡོད་པ་དང་དབུགས་བསགས་ཡོད་པ་དང་ཨ་ནི་ཅིག་ཏོག་དབྱིབས་དང་ན་ཚ་གི་འབྲེལ་བའི་ནད་རྟགས་ཡོད་རྒྱུ་ཅིག་ཟུར་བཀག་བྱས་ནས་ལྟ་ཡ་ཅིག་ཡོད་རེད་བ། དེ་ང་ཚོ་དེ་ལ་Flu and Fever Center ལབ། འདི་ཟུར་བཀག་གི་སྡེ་ཚན་ཅིག་ཡོད་ཡ་ཧང་སང་ཡ་གལ་ཆེ་པོ་ཆགས་ཀྱི་འདུག་འདི་དམིགས་བསལ་གྱི་སྨན་ཁང་རྒྱ་སྨན་ཙམ་མིན་པར་བོད་སྨན་གྱི་སྡེ་ཚན་ཡོད་ར། ཁོང་ཚོ་གིས་གནང་ཡ་དེ་གལ་ཆེ་པོ་ཆགས་འདུག་ཞུ་ཡ་ཡིན། དེ་ལྟར་ནས་སྨན་ཁང་གིས་ད་ཅིག་ག་རེ་ག་རེ་གནང་དགོས་མེད་རོབ་ཙམ་རེད། ད་ནད་པ་ཚོ་ག་རེ་དོ་སྣང་གནང་དགོས་ཡོད་ལབ་ན། ཨ་ནི་ཅིག་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་ཀྱི་ཡིན་ལ་གལ་དཀའ་ངལ་མེད་དུས་མ་ཕེབས་ཡ་ཆོག་ར། དེ་འདྲས་ད་ལྟ་ཕ་སི་ཊིང་ག་མ་གནང་ན་ཡག་པོ་ཡོད་རེད། འདི་གནང་ཡ་དེ་དུས་ག་ཚོད་བར་དུ་གནང་དགོས་ཡོད་ཞུ་རེད་ན། དེ་མུ་མཐུད་ནས་གནང་ན་ཏོག་དབྱིབས་ན་ཚ་གཅིག་པོ་ལ་འདི་ཁེ་ཕན་ཡོད་རེད་དེ། ཨ་ནི་ཡང་གཞན་པ་ཆམ་པ་དང་ནུ་མོ་ནི་ཡ་དང་ཡང་ན་ཚ་གཞན་དག་དེ་འདྲ་ཡོད་རེད་བ། དེ་འདྲའི་གི་སྔོན་འགོག་ལ་ཕན་གི་རེད། དེ་ཡིན་པ་སོང་ཙང་ང་རང་གི་བསམ་ཚུལ་བྱས་ན་རེད་བ། དེ་མུ་མཐུད་ནས་ད་ཅིག་གོམས་གཤིས་དེ་མུ་མཐུད་ནས་གནང་ཐུབ་ན་སྨན་ཁང་ཚོས་ཡག་པོ་ཡོད་རེད། ཨ་ནི་ལས་ནད་པ་ཚོས་ད་རང་གནང་ཐུབ་ན་ཨ་ནི་ན་ཚ་མང་པོ་ཅིག་ལ་སྔོན་འགོག་ཕན་ཐོགས་རེད་དྲན་གི་འདུག་མཚམས་སྦྱོར་ལ་ད་ཏོག་དབྱིབས་ན་ཚ་ད་ད་ལྟ་ཕ་སི་ཊིང་ག་སྤྱི་ཚོགས་ནང་ལ། འཛམ་གླིང་འདི་ནང་ལ་བསྡད་ཡ་ཡིན་པ་རེད་ཞུ་ཡ་ནི། སྔོན་འགོག་གི་ཁབ་ཐོན་ན་ད་དུང་ཏོག་དབྱིབས་ཀྱི་ན་ཚ་འདི་ མུ་མཐུད་ནས་དཀའ་ངལ་ཡོང་གི་རེད་ཞུ་ཡ་ཡིན། ག་ཅི་ལབ་ན། སྔོན་འགོག་གི་ཁབ་བསྐྱོན་ན་མི་90ལྷག་ལ་བསྐྱོན་ཚར་ནས་ཨ་ནི་གཞི་ནས་ཅིག་ན་ཚ་དེ་མེད་པ་ཆགས་ཡ་གི་རེ་བ་འདྲ་བོ་ཅིག་ཡོད་རེད་ཞུ། གཞན་པ་ད་ལྟ་ཕར་སྤིན་ཀ་དཀའ་ངལ་དེ་མུ་མཐུད་ནས་བསྡད་ཀྱི་རེད་ཞུ་ཡ། འདི་ཡིན་པ་སོང་ཙང་ད་ལྟ་གནང་དགོས་ཡ་ཅིག་ཡོད་རེད་བ། པྲོ་ཊོ་ཀོལ་ནད་པ་གི་གནང་དགོས་ཡ་དང་སྨན་ཁང་གི་གནང་དགོས་ཡ་མུ་མཐུད་ནས་གནང་ཐུབ་ན། ཏོག་དབྱིབས་ན་ཚ་ད་ཡིན་དང་ཡིན་ཨ་ནི་ན་ཚ་གཞན་དག་ལ་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། མཚམས་གཅོད་ལགས། ལགས་སེ་ཨེམ་ཆི་ལགས། ད་རེས་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། ཨེམ་ཆི་དོན་བཀྲ་ཤིས་ལགས་ནས་དུས་ཚོད་འདུག་སེ་ཆེད་མངགས་བཏོན་བྱས་ང་ཚོ་ལས་རིམ་ཐོག་ལ་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།